ཉལ་དེ་ག་ཨ་རྡོ་རྗེ་དྲ་ཨ་ར། ལོང་འོག་འགྲོ་ལེ་མེད་ལེ། གང་ན། སློབ་གྲྭ་ནང་བོད་ཡིག་ལྟ་ནས། བོད་ཡིག་བལྟས་ན་དེ་རེད་དེ་ནི། དེ་ལོ་ན་ཅི་ཟེར་གོ་འོ་ཡ། ཁ་ཚུགས་སུ་ཟེར་ས་ཡོད་ཅི། འགྲོ་ལེ་ང་རེ་འདི་འདྲ་ན་མི་ཟེར་ཡོད་ཉི་ཟེར་གྱི། དེ་འདོང་ཟིན་སུ་ཟེར་གོ། གསལ་པོ་ཟེར་ཅིག་མི་འདི། ད་འོ་ང་རེ་ཡིན། ང་ཚོ་དེ་འདོང་ཟིན་སུ་ཟེར་ས་ཡོད་ཅི། དེ་ནི་ངའི་རྒྱ་ང་མི་མཐོང་གི་མ་དེ་ནི། ཡ། ཁྱེད་རོགས་མ་རོགས་ཅི་ཡོད་ཡོད་རོགས་ཡོད་ཤེས། ཁྱེད་རོགས་གི་མ་ཟེར་དེ། འདི་ནི་བོད་ཡིག་ཚར་ལོ་འདི་ན་ཁྱེད་སྡོད་ལེ། སྡོད་ཡོད་ཁ་ཚང་ལེ་སྡོད་ཡོད། འདི་ག་འདི་ག་ཤ་ཐོ་རེ་ཅན་གྱི་འཆོར་ཤ་རེད་དེ་ཅི་ན་ཡོད་ལེ་ཟེར་གི་དེ་རེད། འདི་འདི་ངོ་རོགས་ཤ་རེད། ནོར་རྩ་མང་ལེ། ནོར་རྩ་མང་། ཨ་ན་འདི་ནོར་རྩ་མང་། ནོར་རྩ་མང་། ནོར་རྩ་ཅི་དང་། ནོར་རྩ་ནི་སུས་མི་ཟེར། ནོར་རྩ་ཐོང་མདུན་དུ་ལོང་ས་འགའ་སི། ད་འདི་འདྲ་ཤོད་གི་ཆི། གྲོགས་པོ་ཤོད་ཙང་ཁོ་གཉིས་ཀྱི་སྒོ་ཤེས་རོགས་བཟོ་མ་ར་ཕ་འདྲེ་སོང་། ཡ་མ་ཁྱོད་རྩ་མོ་ཤེས་ཀྱི་རེད་ཡ་མ་ཤེས་ཁྱོད་ཡ་མ་ཤེས་ཅི་ཤེས་རེད། ག་རེ་བྱས་ཁྲི་ད་ས་ས་རྒྱང་ཨ་ནི་དེ་བུ་ལུ་ཁྱོད་ད་ལྟ་ནས། གང་འདོད་རེད། སློབ་ཁུངས། སློབ་ཁུངས་ཅི་རེད། བོད་ཡིག་དེ་ཟེར། བོད་ཡིག་དེ་རེད་གོ། ཁྱོད་ཁ་ཁ་ཅང་མི་འདུག་ཨ་སུ་ཁ་ཁ་མི་ཅང་ལ་ཏོག་དབྱིབས་ནད་དུག་གི་གནས་ཚུལ་ཛ་དྲག་ཆེན་པོ་རེད། ཁ་ཁ་མི་ཅང་ཡང་མི་འགྲོ་བཟོ་ཆོག་མ་རེད་ཨ། ཨོ། ཁ་ཁ་ཁ་དེ་བ། ཁ་ཁ། ཁ་ཁ། ཁྱོད་ཁ་ཁ་ད་རིགས་ཁ་ཁ་ཅང་ལེ། ཡོད། དེ་ཁ་ཁ་དེ་ལོ་ལེ་མ་རེད་ཨ། དེ་ཁ་ཁ་ག་སུ་འདི་འདྲའི་རིགས་ཁ་ཁ་དེ་ལ་ནད་འགོག་བཟོ་གི་ནུས་པ་ཡོད་མ་རེད། ཨོ་རེད། ཁ་ཁ་འདི་ཅང་མ་འདི་རིགས་ཁ་ཁ་གང་གི། ཨོ་ད་ལྟ་ཁྱད་པར་ཡོད་མ་རེད་ང་། ཨོ་འདིར་འདི་ཁ་ཁ་གང་གི་རེད་ཨ། ཨོ་འདི་རེད། རེད་འདི་རེད། དེ་མ་ཚད་འདི་ས་གི་ར་ཚོ་འདི་མཐུ་ག་ནས་གང་ནི་འདི་གང་ས་སང་སང་ཡིན་པས་འདི་ས་གི་རེད། རེད་འདི་ལུས་རྫས་ཀྱི་རྒྱུ་ཆ་དེ་ལ་ནད་འགོག་བཟོ་གི་ནུས་པ་ཧ་ལས་ཙི་ཡོད་པ་རེད། ཨོ་རེད། རེད་འདི་རིགས་དེ་གི་ནད་འགོག་ཐུབ་གི་མ་རེད་ཨ། ད་གི་ཨ་སུ་ཤེས་ཡོན་གི་ཚོགས་མ་གི་ཁ་གི་འདི་ཅན་པོ་རེད་དེ་གོ་ཤོད་བཟོ་སོང་རེད། ཨོ་དེ་ཅི་དེ་དེ་ཅི། ཨོ་ཡ། ད། ད་ནི་མ་རེད་ཨ། ད་འདི་ལག་པ་དུ་བཟོ་གི་ར། ལག་པ། ལག་པ་དུ་སེ་བཟོ་གི་ར། ཨོ། ཅི་ལི་ཡོད་ར། འདི་འདི་ཞིག་འདུག་ར། ཡ། འདི་ཟེར་གི་ར། ཅི། ད་འདི་སུ་ལས། ད་ད་མ་རེད། ཐོ་ཕོང་དེ་ང་ཚོ་དེར་བྱས། ཐོ་ཕོང་། ཨོ། ཐོ་ཕོང་། ད་ད་འོ་ཚ་ཅི་ད་གི་ད། ཚ་ཅི། ཚ་ལེ་རེད། ཚ་ལེ་མ་ཚ། ཚ་ལེ་མ་རེད་འོ། ཚ་དང་མ་ཚ་ཟེར་རེད། ཚ་ལེ་མ་རེད་ཨ། ཨོ་ཡ། ཚ་དྲོད་ཡོད་མ་ད་ཟེར། ཁྱོད་ཁ་པར་ཁུར་ཡོད། ཁ་པར་ཁུར་ཡོད། ཁ་པར་ཁུར་ན་ཁ་པར་གྱི་བདེ་སྲུང་བྱེད་རེ་བྱེད་དགོས་ཟེར་ག་ཨོ་ཡ། ཨོ་ཡ། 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 ད་དེ། དེ་གི་ཉུལ་པ་གང་། བོད་སྐད་ཡོང་། ཁྱེད་བོད་སྐད་མིང་ཅི་ཟེར་རེད། འདི་འདྲ་ཅི་ཟེར། དེ་གི་གཉིས་ལ་དཔའ་མོ། དཔའ་མོ། འདི་འདྲ་དགེ་རྒན། དགེ་རྒན་གཉིས་ལ། དགེ་རྒན་བུ་རེད་བུ་མོ་རེད། བུ་མོ་བྱས་དེ་གོ། བུ་མོ་བྱས། ཡ། ཕྱིར་ཡོང་མི་མ་ད། སྨན་ཡོང་དོ་དམ་གྱི། སྨན་ཡོང་རེད་འོ། ང་ཡི་སློབ་གྲྭ་ནས་སྨན་དང་ཁྲག་མང་པོ་ཡོང་རྒྱུ་རེད། ངས་སུ་དམ་སྨན་ཡོང་རེད། ཨོ་ཡ། ད་ངས་ཁ་པར་གྱི་ཅིག་སྤྲད་ཨ། ཨོ་ཡ། གི། འདི་སློབ་མ་དཔའ་མོ་ཟེར་གི། གསོ་རིག་འཛིན་གྲྭ་གསུམ་གི་སློབ་མ་དཔའ་མོ་གི་ཁྱིམ་བདག་དང་འདིའི་སྒོ་ཁ་ལ་ལྟོས་ས་བཙལ་འདུག་གི། སློབ་མ་དང་འདི་སྒོ་རྩ་གཅིག་ཁྲོམ་གི་མི་འདྲ་རེད་གི། ཨོ་ཡ། ད་རྒྱུན་ཆུང་། ཨོ་ད་རྒྱུན་ཆུང་། ད་ཁྱོད་ཡར་སོང་དུ་ཡིན་ན་བཙལ་ཡོང་ས་ཡོད་ཨ། ཨོ་ཡ། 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 ཨ་ར། ཁྱོད་མ་ཁ་ཁ་ཁྱོད་དེ་འདྲ་རྒྱག་གི་མ་ར། ཁ་ཁ་འདི་རྒྱག་གཏོང་ཡོད་ར། ཨོ་ཡ། འདི་འདྲ་ཚད་ལྡན་བཟོ་ཡ་རྒྱག་རེད། ཁ་ན་ཚང་མ་སུམ་ཅུ་རེད། འདི་འདྲ་དུ་ནས་ཨོ་ཡ། ཨོ་ཡ། ཨོ་ཡ། ད་ལྟ་བོད་སྐད་ཀྱི་དུས་ནས་འགྲོ་རེད་ད་དཀའ་མོ་བཟོ་རེད། ད་དཀའ་མོ་རེད་མ་ད་འགྲོ་གི་བསམ་རེད། ཨོ་ནི་ནས་ཁོང་ཚོ་ཨོ་ནི་འདུག་ཁྱོད་ཅི་ད་རེད་ལེ། ཨོ། ཨ་ཕ་ཀ་ཀ། ཨ་ཕི་ཀི་མོ་འདྲ་མོ། ཨ་ཕི་ཀི་མོ་འདྲ་མོ་རེད། ཨ་ཕི་ཀི་མོ་ཨ་ཕི་མོ་འདྲ་རེད། ཡ་ད་ཅི་རེད་ཁི། ཨོ། ང་ཡ། ཤ་ཨོ། ཨོ་འདི་ཤ་ཟི་ད་ཅི་ཟེར་ན། ཆོག་ཤ་ཆེན་པོ་རེད། ངས་ནི་ཐོག་རིང་གཅིག་ནི་དམངས་སུ་ནོ་ཁོང་རེད། ཐོག་རིང་གཅིག་ཁོར་ཤ་གྲོགས་མོ་ཡོང་ལེ་ཟིག་སྟེར་ཡ། ད་འདི་ས་ནི་ཁོ་ཐེ། ད་དེ་རིང་སོང་ནི་ཛ་དྲག་གི་གནས་ཚུལ་འདི་འདྲ་ཅིག་ལས་ཐག་རིང་པོ་ནས་ཁོས་ཅིག་ཅ་ལག་ཡིན་ན་ཆོག་ཏུ་ཟ་མ་ཡིན་ན་ཆོག་ཏུ་འདི་ཚོ་ཐམས་ཅད་ཀྱི་འོང་ཅ་ལག་དང་ཟ་མ་ལག་ནས་འོང་ནས་འགྱེལ་གྱི་དེ་འདྲ་གི་ཆ་རྒྱ་ཆེན་པོ་འགྲོ་ཡོད་ཟེར། དེས་ན་འདི་ཚོ་ཐམས་ཅད་དེ་མ་ཟ་ཁོ་ཐེ། འདི་ཚོ་ཐམས་ཅད་འོང་ཁྱོད་སློབ་མ་ནི་མ་གིན་མ་སོང་། དེ་འདི་ན་འཕྲོད་བསྟེན་གྱི་འོང་ས་འཕྲོད་བསྟེན་གྱི་ཐོག་ཆ་དེ་མི་དགོས། ད་འདི་ཚོ་ཐམས་ཅད་བསད་དེ་ན་རྩ་བ་ཉིད་ནས་འདྲེ་ནས་མ་ར་འདི་ཆེ་མ་གིན། ཁོ་ཡང་འདི་རྩ་བ་ཉིད་ནས་ས་ཉིད་མ་འདི་ཡིན་ན་འོང་ན་ཅིག་དུས་ཚོད་ཡག་པོ་ཅིག་ཨོ་ཡ་ཨོ། ད་ནི་འོ་ན་ད་ཤ་ཏུ་མེམ་ཅི་བ། འོང་ཅི། ཨོ་ན་ཨ་རེད། ད་ཅི་ཟེར་གི་ར། ངོས་ཀྱི་ཨ་ནི་ཤ་རེད། དཔེ་ཤ་ངོ་མ་ཟེར་གི་རེད་ལེ་ཨང་། ཡང་འདི་ཤ་ཁྱི་རེད་ལེ། ད་འདི་ཡིན་གྱི་བེ་ཤ་རེད་ལེ། འདི་བེ་ཤ་ཡིན་ན་ད་བེ་ཤ་གི་ནང་པ་འདི་ནི་བེ་ཤ་ཤང་གི་རེད་ཟེར་ལུག་པོ་དེ་འདྲ་ཧ་ལས་ཟེར་གནས་ཚད་ཆེན་པོ་རེད། ད་དེང་སང་ཧ་ལས་ཟེར་ང་ཚོ་བོད་རིགས་ཀྱི་ས་ཆ་མང་པོ་ཅིག་ལ་ཐུམ་འབུ་གི་ནད་ཚད་ཧ་ལས་ཟེར་ད་ཆ་ཆེན་པོ་འགྲོ་ཟེར། དེའི་ནད་དེ་གཙོ་བོ་ཧོང་ཅན་འདྲ་དེ་དང་འདི་ཚོ་ཤང་ཁྱི་འདྲ་ས་འདི་ལ་གི་འུ་ཚོ་གི་ཟས་ལ་སོགས་པ་དེ་ཚོ་ཐམས་ཅད་མི་འཕྲོད་པའི་རྐྱེན་བྱས་ཏེ་དེ་ནི། ཁོ་རང་གི་ནད་པ་དེ་ཚོ་ཐམས་ཅད་མང་པོ་རེད་འདུག་ཟེར། དེས་ན་ད་ཁྱོད་སློབ་མ་ཡིན་ན་ན་གཞོན་རེད། དེ་ཡིན་དུས་འདི་ཚོ་ཚང་མ་ལ་འདི་འདྲ་གི་འུ་ཚོ་ཤང་ཁྱི་འདྲ་དང་འདི་ཚོ་ཐམས་ཅད་མ་གིན་མ་གཏོགས་ལུག་པོ་ལ་ཧ་ལས་ཟེར་འདྲ་ལས་ཁོ་ཟེར་ན་འདི་བེ་ཤ་ཡིན་ཟེར་གྱི་འོ་ཤང་ཁྱི་རེད་ཟེར་གྱི་ད་འདི་རང་ཆ་བ་ཁ་འདི་ཚོ་ཐམས་ཅད་གཙོ་བོ་ང་ཚོ་གི་ད་འདི་ལ་ཡིན་ན་ཁྱི་ས་ཐག་རིང་པོ་ལ་ཁུ་འོ་དེ་འདྲའི་གི་དེང་སང་གི་ཛ་དྲག་གི་གནས་ཚུལ་དེ་དང་འདི་ལ་ཡིན་ན་ཡང་ཐུམ་འབུ་གི་ནད་ལ་ཧ་ལས་ཟེར་ཧོང་ཅན་ཞིག་ཟེར་གི་ཟེར་རེད། ད་གཙོ་བོ་ལུག་པོ་ལ་དགྲ་ཟན་ལ་ཡོང་ཐུབ་ཀྱི་རེད་ངས་ཅིག་ཨོ་ཡ། དེ་ཡིན་ན་ཨོ་ཡ། ཁ་སང་ཁ་རྩེ་རེད། དེ་ཡང་ལོང་པ་ལ་འདི་ཚོ་ཐམས་ཅད་དུ་ཆུ་བོ་ན་མཉམ་གཅིག་ཏུ་ཞིག་ལས་ཁོ་མ་ཡོང་མ་སོང་ཡང་ལོང་དུས་ཡ། ཡང་དེ་དུས་ཀྱི་ལུག་པོ་ལ་ཚེ་སོང་ཁ་ལས་ཟེར་དགྲ་རེད། ཨོ་ཡ། དེ་ན་ང་ཚོ་ཚང་མ་ཁྱིམ་ཚང་ང་ཚོ་གི་དགེ་རྒན་ནང་གི་འདི་ལ་ཡི་སློབ་གསོ་བྱེད་ཀྱི་ཆེད་དུ་ཆེད་དུ་ཡང་སློབ་གསོ་བྱེད་ཀྱི་ང་ཚོ་ཐུན་མོང་གི་སློབ་གསོ་བྱས་ན་ད་གཟོད་ཚང་མ་དེ་ཡང་ཡར་རྒྱས་ཡོང་གི་རྩ་བ་ལ་བྱེད་ཀྱི་ལུག་པོ་དེ་ལས་ཨོ་ཡ་ད་དེ། ཨོ་ཡ། ཨོ་ཡ། དེ་ནས་ཡིད་པ་ཨ་ཕ་ཁྱོད་ཤ་བཙོ་ཁང་ཨུ་གོ། ཨོ་ཡ་ད་ཨོ་ཡ། དགེ་ཁ་ཉན་ཨུ་གོ། ཨོ་ཡ་ད་ཨ་ཕ་ཨ་མ་ཡིན་ཁྱོད་དྲན་དུ་ཚོ་གོ། ཨོ་ཡ་ཨུ་གོ། ཨོ་ཡ། དགེ་ཁ་ཉན་ཨ། ཨོ་ཡ། ཨོ་ཡ། ཅི་རེད། ཨོ་ཡ། ཨོ་ཡ་དེ་ཅི་རེད། ཨོ་ཡ། ཨ་ཕ་ཚེ་རིང་། ཨོ་ཡ་ཚེ་རིང་ཨ་ཕ་གི། རང་འདི་ལྟོ་ཅི་དྲང་འདི་རུ། ཡུམ་འདྲ་ཡོད་ཡ། འདི་གློག་བརྙན་ཕ་འདི་མོ་ཡུམ་འདྲ་གྲོང་གི་སེར་ཁོ་མི་ཙམ་གྱི་དྲ་ཡ། ཕ་ཅི་ཡུམ་འདྲ་གི། ཨོ་ཡ་ཡ་དུ་ཚ་ལེ་དུ་ཏི་ཡ་དུ་ཏི་ཨོ་ཡ་དུ་ཏི་ཏི་ཁོ་རེ། མ་རྩ་འདི་ཆ་སུ་སུ་ཅི་ཕེ་ལེ། འདི་ཡ་སུ་ཐང་སོང་འདི་ཏི་ཟེར་རེད། ཨོ། དེ་བཟོ་ཆ་གི་མ་གཞི་ཤོང་གི་སུ་གི་ཏོག་དབྱིབས་ནད་དུག་ཆེན་མོ་འགའ་རེད། འགའ་འགའ། དེ་ནད་དུག་དེ་མྱི་གི་ཁ་རླངས་དང་ཕྱི་རོལ་གི་ནད་དུག་འདྲ་ཁ་དབུགས་དུ་སོགས་རྒྱས་ཐོག་ནས་མྱི་གཅིག་གཅིག་འགོ་འགྲོ་རེད། དུ་མི་འགོ་བའི་ཆེད་དུ་ཁ་ཤགས་རྒྱག་སོང་ཡ། དེ་ཨེ་རེད། དེ་ནས་ནད་འགོས་སོང་ན་ལུས་པོ་ཐོག་ཚ་བ་རྒྱས་ཀྱི་ཡོད་རེད། དེ་གི་ཆུ་ལུས་པོ་ཐོག་གི་ཚ་བ་དང་རྒྱུན་ལྡན་ཡིན་པའི་རྟགས་ཟེར་ནི་ཚ་དྲོད་ལྟ་རྒྱུ་དང་དེ་འདྲའི་བཟོ་འདྲའི་གོ་རིམ་དུ་སུ་འགྲོ་དགོས་རེད། ཨོ། ཆེ་སེ་ཆེ་སེ་ཆེ་སེ། ཨོ་རེད། ཁྱོད་མ་རྡོ་རྗེ་དགྲ་འདུལ་རེད་གོ། ང་རྡོ་རྗེ་དགྲ་འདུལ་རེད་ཨོ། རེད་ལེ། རེད། ཡ་ཅི་སི་དེ་ནི་རྡོ་རྗེ་དགྲ་འདུལ་ད་ལྟ་ལི་ཟིག་ཤོང་པ་ཡོད་རེད་ལེ་ཡ། རེད་རེད་རེད། དེ་ནི་ཁྱོད་སུ་ངེད་གཉིས་སེམས་འདི་དེ་ཚང་མ་དུ་ཁྱོད་ཡོང་ཤ་ངེད་གཉིས་ལ་རྒྱུས་སྤྲད་ཤེས་ས་ཡིན། ཤེས་ས་ཡིན། ཤེས་རེད་ལེ་ཡ། ང་ཁྱོད་རྒྱུས་སྤྲད་རེད། རེད། དང་པོ་ཁ་ཤགས་གན་གྱི་ཡོང་རེད། ཁ་ཤགས་དེ་རེད། གཉིས་པ་ལག་པ་བཀྲུ་ཡིན་དེ་ལེ། རེད། ལག་པ་བཀྲུ་དེ། གསུམ་པ་ཐོ་འགོད་རེད་ལེ། རེད། བཞི་པ་ཚ་ལྟ་ཡིན་མེད། ལྔ་པ་ཕུ་ན་ཁ་པར་ཚ་རེད་ལེ། རེད་རེད་རེད། ཁ་པར། ད་ལྟ་རེད་ལེ། རེད་རེད་རེད། ད་ངས་གཞི་ལྟ་འདི་ཆ་ག་ལ་ཁྲིད་བྱེད་བདེ་བ་ལ་ཕིག་བྱས་ན་ཕན་ཐོགས་ཡོང་ས་གི་རེད། ཕན་ཐོགས་ཡོད། ལག་པ་འཁྲུ་ལུགས་ཁ་ཤགས་ལྟ་དགོས་ལུགས་རེད། རེད་རེད་རེད། ཨ་ན་ལ་ཁ་པར་གཏུག་དགོས་ཀྱི་ཐུག་སོ། ཁ་ཤས་ཡིན་ས་གི་རེད། རེད་རེད་རེད། ཨོ་ཡ། ད་ཡིན། འདི་ངེད་ཅག་རང་གཞན་ཚང་མ་གི་བདེ་ཐང་ལ་ཧ་ལས་ཟིག་གི། དེ་རེད་དེ་རེད་དེ་རེད། ཕན་ཐོགས་ཡོད་རེད། དེ་རེད་དེ་རེད། ནད་དུག་ལ་ཚོད་འཛིན་ཐུབ་རེད། དེ་རེད་དེ་རེད། ཨོ་ཡ། ཨོ་ཡ། དེ་རིང་ཁ་དྲོ། ཨོ་ཡ། ཨོ་ཡ། ད་ནི་ཚེ་རིང་། ཨོ་ཡ། ཨོ་ཡ།